ཞེག་ཧ་སི་ནས་བང་ལ་དེཤ་གི་གཞུང་བཟུང་པའི་སྐབས་སུ་འཚར་ལོངས་བྱུང་བའི་གཞོན་སྐྱེས་ཀྱི་མི་རབས་ཤིག་གིས་ངོ་རྒོལ་བྱས་ཏེ། རྒྱལ་ཁབ་ཀྱི་ཆབ་སྲིད་དང་ཧ་སི་ནའི་སྲིད་དབང་མཇུག་སྒྲིལ་བྱེད་དུ་བཅུག་ཡོད་པ་རེད། སྤྱི་ཟླ་6པའི་ནང་དང་པོ་སློབ་ཕྲུག་ཚོས་གཞུང་གི་ལས་ཀའི་ས་མིག་བརྒྱ་ཆ་30ཙམ། ཕྱི་ལོ་1971ལོར་པ་ཀི་སི་ཐན་ནས་བང་ལ་དེཤ་རང་བཙན་རྩོད་མཁན་གྱི་ནང་མི་བུ་ཕྲུག་ལ་ཟུར་འཇོག་བྱས་པའི་ཁྲིམས་དེ་མེད་པ་བཟོ་རྒྱུར་ངོ་རྒོལ་བྱས་ཤིང་། ངོ་རྒོལ་བས་ཟེར་ན། ཁྲིམས་དེ་ཡིས་ཧ་སི་ནའི་ཨ་ཝ་མི་མཐུན་གྲོགས་ཆབ་སྲིད་ཚོགས་པའི་ཚོགས་མི་རྣམ་པར་ཁེ་ཕན་ཐོབ་ཀྱི་ཡོད་རེད་ཅེས་བརྗོད་ཀྱི་ཡོད། གཞུང་གི་ལས་ཀའི་ས་མིག་ནས་བརྒྱ་ཆ་44ནི་རྒྱུགས་སྤྲོད་ལ་གཞིགས་ནས་ཐོབ་རྒྱུ་ཡོད་པ་དང་། གཞན་རྣམས་དམིགས་བསལ་ས་མིག་ཆགས་ཡོད། এই কোটা নিয়ে আন্দোলন করছিল, খুবই পিসফুল ওয়েতে প্রোটেস্ট। ཚང་མས་ལས་ཀའི་ས་མིག་དེར་ངོ་རྒོལ་བྱེད་བཞིན་ཡོད། མི་མང་པོ་རེད་ལ་ཞི་བདེ་ཡང་ཡོད་རེད། ངས་དྲང་བདེན་རྩོད་པའི་སྐབས་ལ་སྲིད་བློན་ཟུར་པས་ང་ཚོ་ནི་དམག་འཁྲུག་གི་ཉེས་ཅན་པ་རེད་ཟེར་བ་དེ་ཚིག་དེ་གོ་དུས་ང་ཚོ་རླུང་ཞེ་དྲག་ལངས་ནས་ངོ་རྒོལ་རྒྱ་ཆེ་རུ་ཕྱིན་པ་རེད་ཅེས་བརྗོད་འདུག་ལས་ཀའི་གོ་སྐབས་ལ་ཐུག་པའི་ངོ་རྒོལ་དེ་ནི་དོན་དག་གལ་ཆེན་ཆགས་ཡོད། ཉེ་བའི་ལོ་ཤས་ནང་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་ཡོད། འོན་ཀྱང་དཔལ་འབྱོར་འབྲིང་རིམ་ཁྱིམ་ཚང་ཚོར་ཆེད་ལས་པའི་ལས་ཀ་བརྟན་པོ་ཐོབ་རྒྱུའི་གོ་སྐབས་མེད་པར་བརྟེན། གཞུང་གི་ལས་ཀ་ནི་བརྟན་པོ་དང་གླ་ཕོགས་ཡག་ཤོས་རེད་འདུག་གཞོན་སྐྱེས་མི་རབས་ཀྱི་ངོ་རྒོལ་ལས་འགུལ་དེ་སྣེ་ཁྲིད་པ་ཧང་སང་ཞིག་ཆགས་མེད། གང་ཡིན་ཟེར་ན། གཞོན་སྐྱེས་ཚོས་བང་ལ་དེཤ་ནང་ལ་གོ་སྐབས་མེད་པའི་དཀའ་ངལ་དེ་ཚད་མཐོ་ཤོས་མྱོང་དགོས་ཆགས་ཀྱི་ཡོད་པ་དང་། དུས་མཚུངས་ཁོང་ཚོ་ནི་གནའ་སྔ་མོའི་བཤད་སྲོལ་དང་ཚད་བཀག་བཟོས་པའི་ལས་ཀའི་ས་མིག་ཟུར་འཇོག་བྱེད་པ་དེ་དེ་བཞིན་དུ་ཁས་ལེན་བྱེད་རྒྱུའི་བསམ་བློའི་བཀག་རྒྱ་མེད་པ་རེད། འོན་ཀྱང་ཕྱི་ཟླ་7པའི་ཟླ་དཀྱིལ་ལ་སྲིད་བློན་ཧ་སི་ནས་སློབ་ཕྲུག་གི་དགོས་འདུན་རྣམས་ཆུང་ཆུང་བཟོ་ཐབས་བྱེད་པའི་སྐབས་ལ། གལ་སྲིད་རང་བཙན་རྩོད་ལེན་པར་གཞུང་གི་ལས་ཀ་མི་སྤྲོད་ན། པ་ཀི་སི་ཐན་དང་ངན་པ་ལག་འབྲེལ་བྱེད་མཁན་རྣམས་ར་ཛ་ཀར་གྱི་ཕྲུ་གུ་ཚོར་སྤྲོད་དགོས་ཀྱི་རེད་དམ་ཅེས་ཚིག་མཚོན་འདེབས་ཡོད། དེ་རྗེས་སློབ་ཕྲུག་ཚོས་ར་ཛ་ཀར་ལབ་མཁན་ནི་སྲིད་དབང་གཅིག་སྡུད་པ་དེ་རེད་ཅེས་བརྗོད་དེ། སྤོབས་པ་དང་བཅས་འགྲེལ་བརྗོད་དེ་ཡང་བསྐྱར་བེད་སྤྱོད་བཏང་ཡོད་པ་རེད། তো জিনিসটাই এগিয়েছে, এই এক দফা পর্যন্ত এগিয়েছে। གནས་སྟངས་དེ་འདྲ་ཆགས་དགོས་དོན་ནི་ཁོང་ཚོས་སློབ་ཕྲུག་ཚོའི་གནས་སྟངས་མགོ་ཚོས་ཀྱི་མི་འདུག་བསམ་ཤེས་བྱེད་རྒྱུའི་གོ་སྐབས་ཐོབ་དུས་ཁོང་ཚོས་གོམ་པ་གཉིས་རྒྱབ་བཤིག་རྒྱག་གི་འདུག་སློབ་ཕྲུག་ཚོར་མདེའུ་ཕོག་དུས་གཞུང་གིས་མུ་མཐུད་དུ་དབང་ཆ་འཛིན་རྒྱུའི་ནུས་པ་དང་ཐོབ་ཐང་གཉིས་ཀ་བརླག་པ་རེད་ཅེས་བརྗོད་འདུག་ངོ་རྒོལ་བ་རྣམས་ཉེན་རྟོག་པ་དང་གདོང་ཐུག་བྱུང་བའི་སྐབས་ངོ་རྒོལ་བ་བསད་པ་དེས་ཧ་སི་ནའི་སྲིད་དབང་ལ་ངོ་རྒོལ་ལས་འགུལ་ལ་བསྒྱུར་ནས་ལས་འགུལ་རྒྱ་ཆེ་རུ་ཕྱིན་ཡོད་པ་རེད། བང་ལ་དེ་ཤི་སྲིད་དབང་སྐོར་ཞིབ་འཇུག་གནང་མཁན་ཁོར་ནེལ་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་སེ་བྷི་རི་ན་ཁ་རིམ་གྱིས། ངོ་རྒོལ་ལས་འགུལ་བ་མང་པོ་ནི་གཞོན་སྐྱེས་ཡིན་ཙང་ཁོང་ཚོའི་དྲན་པའི་ནང་ཤེག་ཧ་སི་ན་སྲིད་བློན་གནང་བའི་དུས་ཡུན་དེ་མ་གཏོགས་མེད་རེད་ཅེས་བརྗོད་འདུག། This generation has less ties. རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་དེའི་ནང་ནས་ཧ་སི་ནའི་པཱ་ལགས་གཙོ་བོ་ཡིན་པའི་ལོ་རྒྱུས་བཤད་སྲོལ་དེ་མི་རབས་གཞོན་པ་ཚོར་ཞེ་དྲག་རན་པོ་ཆགས་ཀྱི་མེད་རེད། ཁོང་ཚོར་གསར་པ་ཞིག་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག་རང་ལོ་22སོན་པ་ढाका གཙུག་ལག་སློབ་གྲྭའི་སློབ་ཕྲུག་ནུ་རི་སུལ་ཐ་ན་ཐོག་མ་ལ་མཚོན་ན། ཤེག་ཧ་སི་ན་ཡི་སློབ་ཕྲུག་ངོ་རྒོལ་བ་དང་རྒྱལ་བཙོང་པ་གཉིས་འདྲ་འདྲ་བཟོས་པའི་སྐབས་ལ། གཞོན་སྐྱེས་ཀྱི་དགོས་འདུན་དང་གཞུང་གིས་བྱེད་ཐུབ་པ་གཉིས་དབར་ལ་འགལ་བ་ཆེན་པོ་ཡོད་པ་ངེས་ཤེས་རྙེད་འདུག་ཐོག་མ་ཡིས་མི་མང་གི་ཉིན་རེའི་བཟའ་བཅའ་ཉོ་རྒྱུ་དང་ལས་ཀ་འཚོལ་རྒྱུ་སོགས་ཉིན་རེའི་དཀའ་ངལ་མཐོང་ཡོད་པ་དང་། ཁོ་རང་གི་གཞི་རྩའི་ཐོབ་ཐང་རྩོད་པའི་སྐབས་ལ་དམའ་འབེབས་དང་འཚེ་བ་ཕོག་ཡོད་པ་རེད། ད་ལྟ་སློབ་ཕྲུག་མང་ཆེ་བའི་རེ་བ་ནི་བར་བརྒལ་གཞུང་གིས་བང་ལ་དེ་ཤིའི་ཚོགས་པ་སྒྲིག་འཛུགས་ཁག་ཉམས་གསོ་བྱེད་རྒྱུ་དང་། དེ་སྔོན་གྱི་ཆབ་སྲིད་ཚོགས་པ་རྙིང་པ་མ་ཡིན་པར་གསར་པ་བཙུགས་ཐུབ་རྒྱུ་རེ་བ་བྱེད་བཞིན་ཡོད་པ་རེད། མཉམ་འབྲེལ་གསར་ཁང་གིས་སྤེལ་བའི་གནས་ཚུལ་ཞིག་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།